རྒྱལ་བ་མཆོད་པས་མཉེས་གྱུར་ཅིག། ཐམས་ཅད་ཐུགས་དམ་སྐོང་གྱུར་ཅིག། རིགས་དྲུག་འདོད་པ་ཚིམ་གྱུར་ཅིག། ལན་ཆགས་ཤ་འཁོན་བྱང་གྱུར་ཅིག། ཚོགས་གཉིས་ཡོངས་སུ་རྫོགས་གྱུར་ཅིག། སྒྲིབ་གཉིས་བག་ཆགས་དག་གྱུར་ཅིག། དམ་པ་སྐུ་གཉིས་ཐོབ་གྱུར་ཅིག། སྦྱིན་པ་རྒྱ་ཆེན་བསྒྱུར་བ་འདི་ཡིས་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་གྲོལ་བའི། དགེ་བའི་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་དང་། ས་འོག་མུན་གཏིབས་བར་ན་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག།